ཨ་ནི་ངའི་མིང་ལ་བཀྲ་ཤིས་ཕུན་ཚོགས་ལབ་ཀྱི་ཡོད། ད་ལྟ་ཆ་ལ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ཁོར་ཡུག་སློབ་ཚན་བསླབ་མཁན་ཡིན། ད་ལྟ་སློབ་ཁྲིད་བྱེད་ཡ་གི་ཆ་བྱས་ན། 2006་ནས་བྱས་ད་ལྟ་10་བར་དུ། སྦེལ་ཀོབ་བོད་ཁྱིམ་སློབ་ཕྲུག་ལ་སློབ་གྲྭ་ལ་དེ་ཚན་རིག་དགེ་རྒན་བྱས་བསྡད་ཡིན། དེ་ནས་2000་ལ་ང་ཚོ་དེ་མཐོ་སློབ་ལ་ཚན་རིག་དགེ་རྒན་དགོས་འདུག་ཟེར་བྱས་ནས་ང་དེ་གནས་སྤོས་བྱུང་རེད། འོ་འདུག་བྱས་ད་དེ་ནས་བྱས་ད་ལྟ་བར་དུ་ད་ཚན་རིག་དང་ཁོར་ཡུག་སློབ་ཚན་བསླབས་བསྡད་རེད། ཨ་ནི་ཞར་དང་ཞོར་ལ་ད་ལས་བྱེད་སློབ་ཕྲུག་ཚོ་གློག་ཀླད་དང་འབྲེལ་བའི་དཀའ་ངལ་འཕྲད་སོ་རུ་དང་། ཨ་ནི་ཡང་ཅིག་གློག་ཀླད་དང་འབྲེལ་བའི་ལ་ཅིག་སློབ་ཁྲིད་འདྲ་བོ་བྱེད་རོགས་བྱེད་དང་ལབ་མཁན་དེ་འདྲ་མང་པོ་བྱུང་ཞིང་། ད་ངས་གློག་ཀླད་སྒང་ལ་སློབ་ཁྲིད་མང་པོ་བྱས་ཡོད་རེད། ཨ་ནི་ཁོ་ཚོ་དེ་གློག་ཀླད་དང་འབྲེལ་བའི་དཀའ་ངལ་ཆ་ཚང་བྱུང་ག་ཚོད་མང་པོ་བྱས་ཡོད་ནས་འདུག་བྱས་བྱས་ད་དཀའ་ངལ་སེལ་ཐབས་འདྲ་བོ་བྱས་ཏེ་བྱས། འདུག་བྱས་ད་གློག་ཀླད་དང་འབྲེལ་བའི་སྒང་ལ་ཉམས་མྱོང་འདྲ་བོ་ཞིག་ག་ལ་གང་འཚམ་ཡོད་རེད། ཨ་ནི་དེ་ད་ངའི་སྤུན་ཆུང་བ་བསོད་ནམས་རྡོ་རྗེ་ཁོ་རང་ཧ་གོ་གི་ཡོད་ཙང་། ཨ་ནི་ད་ད་ལྟ་རྣམ་པ་ཚོ་ལ་PowerPoint དང་འབྲེལ་བའི་གི་ཅིག་སློབ་ཁྲིད་འདྲ་བོ་དེ་ཞིག་དེ་འདྲའི་དགོས་འདུག་ཨ་ནི་ཁྱེད་རང་གིས་བྱེད་ཐུབ་ས་རེད་པས། ཨ་ནི་རྒན་ལགས་ཁོང་ཚོ་གིས་དེ་འདྲའི་རེ་བ་གནང་གི་འདུག་གསུངས་ཟེར་བ། བྱེད་དུས་ཨ་ནི་ངེད་ཀྱིས་ད་ཚོད་ཁོམ་པ་རེད་ཤག་ཨ་ནི་ངས་ཡིན་དེ་ཡིན་ལབ་ནས་ཞུས་ཡིན། འོ་དེ་འདྲའི་འདྲ་བོ་བྱས་བྱས་ད་ང་ཚོ་ཞེ་དྲག་ཡིན་ནི་ངེད་ཀྱིས་ངེད་ལ་རྒན་ལགས་ང་ཚོ་གྲོས་བསྡུར་བྱུང་བྱས་ད་སློབ་ཁྲིད་བྱས་དེ། རྣམ་པ་ཚོ་གི་སྔོན་ནས་PowerPoint presentation སྒང་ལ་ད་ཅིག་གོ་རྟོགས་ག་ཚོད་ཡོད་མེད་དང་། དེ་འདྲའི་ཅིག་དགེ་རྒན་ཁ་ཤས་གོ་རྟོགས་མང་པོ་ཡོད་རེད། ཁ་ཤས་ཏོག་ཙམ་མ་གཏོགས་ཡང་མཁྱེན་མི་འདུག་ཁ་ཤས་ད་ད་ལྟ་གཞི་ནས་འགོ་བཙུགས་རྒྱུ་ཡིན་པ་དེ་འདྲ་ཡོད་འགྲོ་ཟེར་བྱས། ཡར་མར་ཅིག་རྒན་ལགས་ལ་བཀའ་མོལ་ཞུས། ཨ་ནི་ང་ཚོ་གྲོས་བསྡུར་བྱས་བྱས། རྨང་གཞི་ད་ཐོག་མ་PowerPoint presentation ད་ཐེངས་མ་དང་པོ་བེད་སྤྱོད་བྱེད་ག་འགྲོ་མཁན་དེ་གས་ལ་སློབ་ཁྲིད་བྱེད་པའི་བྱེད་ཡས་ཡིན་པས། ད་འདི་ལ་གཞི་བཞག་ནས་གྲ་སྒྲིག་བྱས་ཡོད། ཟེར་དུས་སྒང་ལ་གལ་སྲིད་རྣམ་པ་ཚོའི་ནང་ལོགས་ནས་སྔོན་ཞིག་ནས་PowerPoint presentation གི་བྱེད་སྟངས་སྐོར་ལ་དེ་ལས་ཀ་བྱེད་ཕྱོགས་སྐོར་ལ་མཁྱེན་གྱི་ཡོད་ན་ནི་ད་ལྟ་དེ་ཞིག་ཡང་མེད་སྲིད་ཀྱི་རེད། འོ་དེ་བྱེད་དུས་སྒང་ལ་ཨ་ནི་ད་ལྟ་སྔོན་ནས་ག་ལ་གང་འཚམ་དེ་གང་ཉམས་མྱོང་ཡོད་ན་ནི། ད་རིང་ད་ལྟ་སློབ་ཁྲིད་བྱེད་ཡ་དེ་ལ་ཞེ་དྲག་ག་ཚོད་ཕན་ཐོགས་ཡོད་མེད་ངས་ཅིག་ཐེ་ཚོམ་འདྲ་བོ་ཞིག་ཡིན་རེད་བ། ཨ་ནི་དེ་ནས་རྗེས་མ་བདུན་ཕྲག་དེ་ལ་ད་རིང་ངས་དེ་ནས་རྨང་གཞི་བསླབ་ཡ་དེ་ཚར་སོང་ན་རྗེས་མ་བདུན་ཕྲག་དེ་ལ་དེ་ལས་དེ་གཏིང་ཟབ་པ་བསླབ་ཡ་འདྲ་བོ་ཞིག་རེད། ཨ་ནི་ད་དུང་ང་ཚོ་དུས་ཚོད་ཕལ་ཆེར་ཁོམ་གི་རེད་ཟེར། བདུན་ཕྲག་བཞི་ལྔ་ཞིག་ནི་མར་འགྲོ་དགོས་བྱུང་ན་ཁྱད་མི་འདུག་ཨ་ནི་དེ་ནས་མར་གཏིང་ཟབ་ཏུ་བདུན་ཕྲག་གསུམ་པ་བདུན་ཕྲག་བཞི་པ་ད་མིག་དམར་ད་རིང་གཟའ་མིག་དམར་དང་པོ་དེ་བརྩི་བ་རེད་ཟེར་ན་ང་ཚོ་འཛིན་གྲྭ་དེ། རྗེས་མ་གཟའ་མིག་དམར་གཉིས་པ་དེ་གཟའ་མིག་དམར་གསུམ་པ་བཞི་པ་ལྔ་པ་དེ་ནས་མར་འགྲོ་དུས་ང་ཏིས་གཏིང་ཟབ་པ་འགྲོ་དུས་རྣམ་པ་ཚོ་སྔོན་ཞིག་ནས་ག་ལ་གང་འཚམ་མཁྱེན་རྟོགས་ཡོད་མཁན་དེ་འདྲ་ཡོད་ན་ཡང་ཡང་ཅིག་རྩལ་བཏོན་ཡང་དེ་འདྲ་ལ་ཨ་ནི་ཕན་ཐོགས་ཤིག་འདུག་མ་ལ་དགེ་རྒན་ད་ལྟ་དེ་ལ་ཕེབས་མེད་པ་དེ་འདྲ་ཡོད་ན་ཡང་འཛུལ་ཞུགས་གནང་ན་ཡང་འགྲིག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་ད་ལྟ་དེ་ང་སློབ་ཁྲིད་ཅིག་བྱེད་གོ་སྐབས་གནང་བ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་ད་སློབ་ཁྲིད་བྱེད་འགོ་བཙུགས་བཞག་ཡིན་ད། དུས་ཚོད་ཞེ་དྲག་མ་འགོར་བྱས་རོགས། ཨ་ནི་སྔོན་ཞིག་ནས་ད་ལྟ་ངས་རྒན་བཀྲ་ཤིས་ཚེ་རིང་ལགས་ལ་དེ་ཞུས་ཡིན། དེ་སློབ་ཁྲིད་བྱེད་པའི་སྐབས་ལ་ད་ང་ཚོ་སྐད་ཡིག་དེ་ག་རེ་བེད་སྤྱོད་བྱེད་དགོས་པས། ཨིན་ཇིའི་ནང་ནས་བྱེད་དགོས་ཡོད་ན་ངས་ཨིན་ཇི་བྱེད་དགོས། བོད་སྐད་ནང་ནས་བྱེད་དགོས་ཡོད་ན་བོད་སྐད་སྒང་ནས་སློབ་ཁྲིད་བྱེད་ཀྱི་ཡིན། དེ་ད་ང་ཚོ་བོད་སྐད་རྒྱབ་ཡོང་དུས་སྒང་ལ། ཆ་ཚང་ཞིག་རྒྱབ་པའི་ཐབས་ཤེས་ཅིག་རེད་དེ། ཡིན་ནའི་ད་དེ་གློག་ཀླད་དང་འབྲེལ་བའི་སྐད་ཆ་མང་པོ་ཅིག་མིང་ཚིག་མང་པོ་ཅིག་ང་ཚོ་བོད་སྐད་ལ་ཆ་ཚང་བསྒྱུར་ཚར་ཡོད་མ་རེད། ཨ་ནི་ང་གཅིག་པུ་ཅིག་གིས་འདི་ལྟ་བུ་ཞིག་རྫུན་མ་འདྲ་བོ་ཞིག་བཟོས་བྱས་ཡང་འདི་མིང་ཚིག་དེ་གསར་པ་རེད་དེ་འདི་གས་མེད་ཧ་གོ་མ་རེད་བ། བྱེད་དུས་སྒང་ལ་དེ་ནི་ངས་ཀྱི་སྤྱིར་བཏང་སྐད་ཆ་དེ་ནམ་རྒྱུན་ང་རང་ཚོ་གི་སྐད་ད་ཅིག་ཡར་མར་ཅིག་ར་སྤྲོད་བྱེད་དགོས་ཡ་གི་སྐད་ཆ་དེ་གས་ཚང་མ་ངས་བོད་སྐད་གང་ཐུབ་ཐུབ་གཙང་མ་རྒྱག་བྱས། དེ་ནས་མིང་ཚིག་དང་དེ་འདྲའི་སྒང་ལ་རྣམ་པ་ཚོ་ཡང་ངས་ཨིན་ཇི་རང་བེད་སྤྱོད་བྱས་བྱས་རྒྱབ་ཡོང་གི་རེད། འདི་ཡང་ཅིག་གསལ་ལེ་བཏང་གི་ཡོད་པའི་གི་ཅིག་དགོངས་གཞི་འདི་ཕར་དོར་ནས་སློབ་ཚན་བཤད་རང་གི་དམིགས་ཡུལ་ཟིན་གྱི་གསན་རོགས་ཞེས་ལན་ཞུ་ཡ་ཡིན། ད་ར་འདི་རེ་སྐུལ་ཡིན། ལགས་སེ། ཨ་ནི་ང་སློབ་ཁྲིད་བྱེད་འགོ་བཙུགས་ཡིན། ད་དང་པོ་PowerPoint presentation དེ་འགྲོ་ཡ་ཡིན་ན། ཐོག་དང་པོ་འདི་ད་ལྟ་ང་ཚོ་དེ་གློག་ཀླད་དེ་འདྲའི་བཟོ་འདྲ་ཞིག་ཆགས་ན། དེ་Windows གི་sign དེ་start དེ་འདུག་མནན་པ་འདྲ་བྱས་ན། ད་དེ་Windows་10དེ་རེད། 10དེ་ནང་ལོགས་ལ་འདུག་ཕྱིན་པ་འདྲ་བྱས་ན། ད་PowerPoint presentation གི་དང་པོ་འགོ་ཚུགས་ས་དེ་འདི་རེད། དེ་PowerPoint དང་བྲིས་བཞག་རྒྱུ་ཆོས་རེད། དེ་འདུག་སེ་གནས་མེད་རེད། ད་ངའི་དྲ་རྒྱ་ཡག་པོ་མེད་ཡིན་ན་ཅིག་ཏིས་འགོར་གི་འདུག་རྣམ་པ་ཚོ་ཡང་ཏིས་བཟོད་བསྲན་གནང་རོགས་བྱེད། ད་འདི་PowerPoint presentation འདི་འདི་རེད། Microsoft་365ལབ་ཡ་འདི་ད་འདི་ད་ག་རེ་ཟེར་ང་ཚོ་མ་སོང་ན་གསར་ཤོས་འདི་རེད་ཟེར་བ་རེད། ད་ལོ་ནས་ལོ་ཁོ་རང་གི་ཆ་རྐྱེན་ཆ་ཤས་ལབ་རེད། ཆ་རྐྱེན་ལབ་རེད། ད་འདི་མཐུན་རྐྱེན་གསར་བ་ག་ཚོད་ཡོད་ན་འདི་ནང་བླུག་བླུག་བླུག་བྱས་ཡོང་གི་རེད། ད་རྣམ་པ་ཚོས་ཀྱི་ད་ག་རང་བེད་སྤྱོད་བྱེད་ཀྱི་ཡོད་པའི་སྐད་ཆ་འདུག་རེད་བ། གཞན་Microsoftལབ་ཡ་འདི་བཟོ་གྲྭ་ཞིག་བྱས། ཁོང་ཚོས་ཀྱི་མཉེན་ཆས་དཔེ་མང་པོ་བཟོས་ཡོང་གི་རེད། འདི་ནང་ལོགས་ནས་ད་ལྟ་རྣམ་པ་ཚོ་དེ་དེ་ཆུང་བ་བཏང་ཆོག་ཅེས་རེད་བ། འདི་ནང་ལོགས་ལ་དེ་འདྲ་ཡོད་སྟངས་ངོ་སྤྲོད། ད་ད་རིང་ང་རྨང་གཞི་ཡིན་དུས་ང་རྨང་གཞི་ནས་སྦྱང་གི་ཡོད་པའི་སྐད་ཆ་རེད་བ། ཡིན་དུས་ང་ལ་དེ་Word PowerPoint Excel ད་ད་དུང་ཁ་ཤས་ཤིག་འདི་གའི་ཚང་མ་མཉམ་དུ་ལ་Microsoft Officeལབ་ཀྱི་རེད། དེ་ཁོ་རང་མཉེན་ཆས་ཐོག་ཐོག་ཅིག་བཟོས་བྱས་འདི་བྱེད་དགོས་རེད། ད་འགོ་བཙུགས་ཡ་དེ་དང་པོ་འདུག་སེ་རེད། ད་དེ་འདྲ་སླེབས་དུས་སྒང་ལ་རྣམ་པ་ཚོ་གིས་ད་སློབ་ཁྲིད་བྱེད་ཡ་ཡིན་ནི་རེད། གཏམ་བཤད་བྱེད་ཡ་ཡིན་ནི་རེད། ད་འདིའི་ཆེད་དུ་བེད་སྤྱོད་བྱེད་ཡ་གི་མཉེན་ཆས་ཡོད་ན་མེད་ན་ཡག་ཤོས་གཅིག་འདི་རེད། ད་འདི་ནི་ད་ཁྱེད་རང་ཚོ་གི་གཅིག་བཟོས་ཡོང་དུས་སྒང་ལ་བཟོ་ཡ་གི་ཆེད་དུ་རྒྱབ་ལྗོངས་ཀྱི་གཅིག་ཡོད་རེད་པ། ད་ང་ཚོ་པར་བཟོ་འདྲ་དང་རི་མོ་བཟོ་འདྲ་དང་འདི་དེ་བ་ཞུ་མང་པོ་རྒྱག་ཡ་ཡོད་རེད་ལབ་རེད་པ། ཨ་ནི་ད་ཡང་སྟོང་པ་སྟོང་རྐྱང་ཡིན་པ་ཅིག་ལེན་ཡོད། ད་སྟོང་པ་སྟོང་རྐྱང་ཡིན་པའི་འདི་ལེན་ཡ་ཞིག་རེད་པ། འདི་སྟབས་བདེ་འདྲ་བོ་ཅིག་ཡོད་རེད། ང་རང་ཚོ་སོ་སོ་སོ་གི་བཟོ་ལྟ་འདྲ་བོ་མང་པོ་ཡོད་རེད། གཞན་དཔེར་ན་ཆ་བཞག་འདི་འདྲ་བོ་ཞིག་འདྲ་བོ་ཅིག་བྱས་ན། དེ་འདྲ་འདྲ་བོ་བྱས་ན་ད་ཚེས་དང་ཚོད་མ་དང་འབྲེལ་བ་ཡོད་རྒྱུ་བཟོ་འདྲ་བོ་དང་དེ་གས་ཅིག་བེད་སྤྱོད་བྱས་ཡིན་ན་འདི་ནས་དེ་འདི་ནེམ་ཨ་ནི་createལབ་ནས་ལ་ནེམ་ཤར་ད་དྲ་རྒྱ་download བྱེད་ཀྱི་རེད། ཊེམ་པི་ལེཊ་དེ་མར་ཕབ་ལེན་བྱེད་ཀྱི་རེད། ད་དེ་བོད་སྐད་དེ་འདང་མི་འདུག་ཨ། དེ་སེམས་ལ་དེ་ཤོར་འདུག་ད་ཨོ་འདུག་སེ་བྱས། ད་དེ་འདུག་སེ་ནས་རྒྱབ་ལྗོངས་དེ་སླེབས་ཡོང་གི་རེད། དེ་འདྲ་བ་ཞིག་སླེབས་ཡོང་གི་རེད། དེ་ནས་ད་དེ་པར་དེ་གའི་སོ་སོ་གི་འགྱུར་བ་བཏང་ཡ་ཡོད་རེད། དེ་ཡི་གེ་དེ་གའི་ཚང་མ་འགྱུར་བ་བཏང་ཡ་ཡོད་རེད། ཅུང་སྔོན་ཞིག་ནས་བཟོས་བཞག་རྒྱུ་དེ་རེད། དེ་ལས་ང་ཚོ་གི་སྟབས་བདེ་བོ་འདྲ་ཞིག་བཟོ་ཐུབ་ཐུབ་དེ་ཡི་གེ་གཅིག་པུ་འགྱུར་བ་བཏང་བཟོ་ལྟ་ད་ག་རང་བཟོས་བཞག་ཡིན་ཟེར་ལབ་ན་མགྱོགས་པོ་འདྲ་ཞིག་གྲུབ་འགྲོ་རེད། རེད་པ། འོ་འདི་འགྲོ་སྟངས་གཅིག་རེད། ད་ཡང་དེ་ནས་གསར་བ་ཡང་བསྐྱར་ཞིག་འགྲོ་རེད་པ། འགོ་བཙུགས་དུས་ང་ཚོ་དེ་ནས་འགྲོ་དགོས་ཡོད་བྱས། འདི་ནས་PowerPoint presentation འདི་ཐེངས་མ་གཅིག་ནེམ་ཡ་བྱས་རེད་པ། འདུག་སེ། ད་ངེད་ཀྱིས་མང་ཆེ་བེད་སྤྱོད་བྱེད་དུས་སྒང་ལ་དེ་blank presentation ལབ་ཡ་དེ་འགྲོ་གི་ཡོད་རེད་པ། དེ་ལ་འགྲོ་སོང་ན། སྟོང་པ་སྟོང་རྐྱང་། ད་འདི་ཁྱེད་རང་དཀར་པོ་ནག་པོ་སེར་པོ་ད་མདོག་ག་རེ་བཟོས་སོ་སོ་འདོད་པ་རེད། ཨ་ནི་མ་ཚད་ཡང་འདི་ཟུར་དུ་ཡང་ཁོ་ཚོ་གི་དེང་སང་ང་ཚོ་མཐུན་རྐྱེན་དཔེ་ཡག་པོ་ཡོད་དུས་སྒང་ལ་དྲ་རྒྱ་དང་དེ་གས་ཡོད་ན་ཡང་རང་གི་འདི་ཟུར་དུ་བ་ལས་ཅིག་མ་འདྲ་དེ་འདྲ་སྟོན་ཡོང་གི་རེད། དེ་འདྲ་འདྲ་བོ་ཞིག་བེད་སྤྱོད་བྱེད་ཀྱི་མིན་པས། དེ་འདྲ་བོ་ཞིག་བེད་སྤྱོད་བྱེད་ཀྱི་མིན་པས། རྒྱབ་ལྗོངས་ཅིག་ཡོད་རེད་པ། དེ་འདྲ་འདྲ་བོ་ཞིག་སོ་སོ་སོ་གདམ་ག་འདྲ་བོ་མང་པོ་སླེབས་ཡོང་གི་རེད་པ། མི་སོ་སོ་རང་གི་སྔོན་མ་དེ་རང་འགྲོ་གི་ཡིན་བསམ་ན་རེད་པ། ཨ་ནི་ཕར་རང་འཇགས་འགྲོ་ཤག་རེད། ཕར་རང་འཇགས་re-undo ལབ་ཡོད་དེ་རེད། དེ་གང་གང་དེ་ལ་ཡོད་རེད་པ། འོ་འདུག་སེ་རེད། ད་དང་པོ་ངས་ངེད་ཀྱི་དེ་ད་དུང་འདི་གང་རང་ལ་རྒྱབ་ལྗོངས་ཀྱི་ཅིག་རི་མོ་བཟོ་འདྲ་དང་ཚོན་བཟོ་འདྲ་དང་ད་ཅིག་ཡོད་རེད་པ། དེའི་སྐོར་ལ་ད་དུང་གཏིང་ཟབ་མ་ཞུགས་དེ་ལ་འགྲོ་གི་ཡིན་རེད་པ། དེ་སྔོན་དེ་ལ་ངེད་ཀྱི་ད་ལྟ་ད་དུང་ཅིག་ཁ་ཕྱེ་ཚར་བའི་གཞུག་ལ་འདི་མཉེན་ཆས་འདི་ལ་ཅིག་ག་རེ་བ་ད་ཆ་ཤས་རུ་ག་རེ་ག་རེ་ཡོད་རེད་པས། དེའི་ངོ་སྤྲོད་བྱེད་ཀྱི་རེད་པ། ད་ད་ལྟ་འདི་ནས་འདི་ལ་ཡ་ཞིག་འདུག་པ། གོང་དུ་ར་དེ་ཅིག་ཐོན་ལས་སོང་། ང་འབྲེལ་བ་མི་འདུག་ཨོ་ཡ། དེ་ལ་file ལབ་ཡ་ཞིག་བྱས་པ། འདི་ནས་Homes, Insert པ། Design, Transition, Animation, Slide Show, Review ལབ་ཞིག་ད་འདི་ངས་ཅིག་མནན་གྱི་འདུག་པ། མནན་པ་དང་འགྱུར་འགྲོ་གི་འདུག་པ། དེ་འདྲའི་མནན་ས་རེ་རེ་ལ་འདི་ལབ་ཀྱི་རེད། ཨིན་ཇི་ནང་ལོགས་ད་འདི་མིང་ཚིག་འདི་གས་ཏོག་ཙམ་གལ་ཆེན་པོ་འགྲོ་རེད། འདི་གས་ལ་tab ལབ་ཀྱི་རེད། Home tab, Insert tab, Design tab འདུག་སེ་མནན་པ་དང་ངས་རེ་རེ་ཁོང་ཚོ་tab རེ་རེ་རེ་མནན་པ་དང་འདི་གི་བ་འདི་གས་ཚང་མ་འགྱུར་བ་འགྲོ་ཆགས་ཀྱི་རེད། དཔེར་ན་ཆ་བཞག་ངས་Transition tab ལ་མནན་པ་དང་འདི་གས་འགྱུར་སོང་བ། ད་འདི། ཨོ་རྒན་ལགས་ད་ལྟ་འདི་ཐུགས་རྗེ་གཟིགས། དེ་ནས་མཐོང་གི་མི་འདུག་གི། མཐོང་མི་འདུག་མཐོང་མི་འདུག་གི། ཁྱེད་ཚོར་ག་རེ་ཡིན་ནམ་ཞིག་གཞན་པ་ཤེས་བྱེད་ཟེར། སུ་རེད། སུ་རེད། རྒན་ནོར་བུ་རྡོ་རྗེ་ཡིན་ས་ད་ཤར་ཕྱི་དུ་ནི། ད་ནི་ངས་ལ་ངའི་བསླབ་ཁྲིད་སློབ་པ་དེ་མཐོང་སོང་། བསླབ་པ་དེ། མཐོང་སོང་མཐོང་སོང་། པ་རུ་དེ་ལ་མེད་པ་ཅིག་དེ་པ་རུ་ལ་རྒན་ལགས་གཞན་མི་གཞན་པ་ཞིག་ཤེར་བྱེད་ད་ནི་རྒན་ལགས་ཕར་ཕྱོགས་དེ་ལ་ཀོན་ཊོལ་གང་ཡང་ཡོད་མ་རེད། ད་དེ་ཤེར་བྱེད་མཁན་དེ་སུ་ཡིན་ན། རྡོ་རྗེ་ཡིན་ས་རུང་། བཀྲ་ཤིས་ཕུན་ཚོགས། བཀྲ་ཤིས་ཕུན་ཚོགས་ཡོད་མ་རེད། བཀྲ་ཤིས་ཕུན་ཚོགས་ང་རེད། མ་རེད་མ་རེད། རྒན་ནོར་བུ་རྡོ་རྗེ་རེད་མི་འདུག་ད་དེ་ཡག་པོ་བྱུང་མ་སོང་། ཕྱིར་འཐེན་བྱེད་རོགས་གྱིས། རྒན་ནོར་བུ། རྒན་ལགས་འདི་ན་འཛུལ་བསྡད་འོང་འདི། རྒན་ལགས། རྒན་ནོར་བུ་རྡོ་རྗེ་ཁ་པར་ཞིག་བཏང་། སི་ཀི་རིན་འདི་གཞན་པ་ཞིག་ལས་ཏེ། སི་ཀི་རིན་གཞན་པ་ཞིག་ལས་ཏེ། སི་ཀི་རིན་སུ་རེད། སི་ཀི་རིན་ཤེར་བྱེད་མཁན། ལིབ་ལ་ཡིན། རྒན་ལྷུན་གྲུབ་རེད་ཤག་རྒན་ལྷུན་གྲུབ། འོ་ད་རྒན་གྱིས་ཤེར་བྱེད། ཡང་བསྐྱར་བསྟན་གནང་ན་སོང་། ཐུགས་རྗེ་གཟིགས། ད་འགྲིག་ད་འགྲིག་སོང་། ངས་ཡང་བསྐྱར་ཤེར་བྱེད་ཐབས་ཤེས་ཤིག་འོ་རེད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 ། ཀོན་ཊོལ་དེ་སྤྲད་མེད། ཀོན་ཊོལ་དེ་ངའི་ལག་པ་ཡོད་རེད་པས། ཨོ། རྒན་ལག་པ་ཡོད། ཡོད་རེད་ཡོད་རེད། ཀོན་ཊོལ་དེ་གཞན་པ་ལ་སྤྲད་ན་ཨེ་ནས་འདི་བྱེད་ཀྱི་རེད། ད་འདིའི་སྟངས་འཛིན་འདི་ག་པར་ཆེ་བར་དེ་ངས། ད་ཡིན་ནའི་ཁྱད་མི་འདུག་ངས་མ་དེ་ནས་ཅིག་འགྲོ་རོགས། ཨོ་འགྲིག་སོང་འགྲིག་སོང་། ད་ངས་དེ་མཐོང་འདུག་པས། མཐོང་འདུག Give control ཟེར་དེ་གནས་མི་ཡོད་མ་རེད། Give control དེ་གཞན་པ་འགྱུར་བ་བཏང་དགོས་རེད། Give control དེ་སོ་སོ་གཅིག་པོ་བཞག་ཡ་རེད། ཨ་ལས་འདི་ང་ལག་པ་ཡོད་རེད་པས། Give control དེ་ཧོ་སི་གཅིག་པོ་ལ་བཞག་ཡ་ཡོད་རེད། གང་དེ་ལ། ཧོམ་སི་ཀི་རིན་ལ། ཨ་ལས་ང་ཧོམ་སི་ཀི་རིན་ལ་འགྲོ་རེད་པས། མ་རེད། མི་ནི་མའིཛ་མི་ནི་མའིཛ་གནང་དང་། མི་ནི་མའིཛ་བྱེད། མི་ནི་མའིཛ་གནང་དང་། ཡ། མ་རེད། མི་ནི་མའིཛ་མི་ནི་མའིཛ། ཡ། ད་ལྟ་གཞན་པ་ཞིག་ཡང་བསྐྱར་མི་ནི་མའིཛ་ཞིག་གནང་ན། ད་ཁྱད་མི་འདུག་རྣམ་པ་གཞན་པ་མ་གནང་ན་འགྲིག་རེད། ངས་འདུག་སློབ་ཁྲིད་ཤེས་བྱ་མཐོང་། ད་རྣམ་པ་ཚོས་འདི་མཐོང་གི་འདུག་ངས་ག་རེ་སྟོན་བཞིན་པ་འདི། ཨོ་འགྲིག་རེད་འགྲིག་རེད། ལགས་སེ་ལགས་སེ་ལགས་སེ། ད་འདི་འདུག་ཟིན་འདུག་གང་ལ་རེད་བ། ད་འདི་ཧོམ་བྱས། ཧོམ་ལ་མནན་པ་འདྲ་བྱས་ན་འདི་ནས་མང་པོ་ཞིག་ཐོན་ཡོང་གི་འདུག་བ། འདི་ཧོམ་འདི་ཊེབ་བྱས། འདི་ནས་འདི་ནང་ལ་ག་རེ་ཐོན་ཡོང་གི་འདི་གས་ལ་རི་བིན་ཟེར། རི་བིན་རེ་རེ་ནང་ལོགས་ལ་འདི་གས་ལ་ད་ཆ་རྐྱེན་ག་རེ་ཡོད་ན་འདི་ལ་ཊུལ་སི་ད་ལག་ཆ་ལབ་ཡ་དེ་རེད། ལག་ཆ་ལབ་ཡ་རེད། ད་འདི་གས་ཚང་མ་ལག་ཆ་རེད། རེད་བ། ཧོམ་སི་ནང་ལ་ཡོད་པའི་གི་ལག་ཆ་དེ་གས་རེད། རེད་བ། ཨ་ནི་དཔེར་ན་ཆ་བཞག་པ་བྱས་ན་དེ་ངས་ཀི་ལིག་ལ་མནན་པ་དང་ད་དེ་ནི་ལག་ཆ་འདི་བེད་སྤྱོད་བྱས་ནས་ང་ཚོ་གི་ག་རེ་ཡིག་གཟུགས་འགྱུར་བ་བཏང་ཡ་རེད་བ། དེ་ཡིག་གཟུགས་འགྱུར་བ་བཏང་ཡ་ཡོད་རེད། འདིའི་ལག་ཆ་དེ་བེད་སྤྱོད་བྱས་ནས་ཡི་གེ་ཆེ་ཆུང་འགྱུར་བ་བཏང་ཡ་ཡོད་རེད། འདིའི་ལག་ཆ་དེ་གས་བེད་སྤྱོད་བྱས་ནས་ཡི་གེ་དེ་ཅིག་ནག་པོ་རུ་ཆེན་པོ་བཟོ་དགོས་ཡོད་ན་རེད། ད་དེ་འགྱུར་བ་བཏང་ག་ཅེ་དེ་གས་ཚང་མ་ལ་ཊུལ་སི་ལབ། བོད་སྐད་ནང་ལ་ལག་ཆ་ལབ་ཡ་དེ་རེད་བ། ད་དབྱིན་ཇི་ནང་ལོགས་ནས་ང་དེ་ཊེབ་ལབ་ཡ་དེ་ལ་བོད་སྐད་ནང་ལ་ག་རེ་ལབ་པ་མེད། དེ་འདྲ་གང་ཡང་མི་འདུག་རེད་བ། ཤེས་མེད། ཡིན་ནའི་ད་ཊེབ་ལབ་ཀྱི་རེད། ག་རེ་ཐོན་གྱི་ཡོད་པ་དེའི་ཆ་ཚང་ལ་འདི་ལབ་ཀྱི་རེད། རི་བིན་ལབ་ཀྱི་རེད། རི་བིན་ནང་ལོགས་ལ་ཡོད་པ་ཚང་མ་ལ་ཊུལ་སི་ལབ་ཀྱི་རེད། དབྱིན་ཇི་བྱས་རེད་བ། ད་འདི་ཊུལ་སི་དེ་དེ་གས་ཡིན་ནའི་ཁོང་ཚོ་ཡང་འདི་ཡོད་རེད། སྡེ་ཚན་སྡེ་ཚན་སྡེ་ཚན་ནང་ཡོད་རེད། དཔེར་ན་ཆ་ཊུལ་སི་ལག་ཆ་དེ་གས་ཚང་མ་ང་ཚོ་ཁོང་ཚོ་སྡེ་ཚན་སྡེ་ཚན་ནང་བླུགས་བཞག་དུས་ང་ཚོ་འཚོལ་བདེ་བོ་དཔེ་ཡོད་རེད། དཔེར་ན་ཆ་བཞག་པ་འདྲ་བྱས་ན་རེད་བ། ད་ལྟ་འདི་ཨིན་སར་ཊི་ནང་འདུག་བ། ཨིན་སར་ཊི་ནང་ལ་པར་དང་འབྲེལ་བ་ཡོད་ཀྱི་བླུགས་ཡ་ཡོད་ཀྱི་ཚང་མ་འདི་ན་ཡོད་རེད། ཨི་མེཇ་དང་འབྲེལ་བ་ཡོད་རེད་བ། ཡང་འདི་རི་མོ་བྲིས་བཞག་རྒྱུ་ཟེར་བ་དང་ལ་ཅིག་པར་རང་མིན་པའི་གི་ཡང་རི་མོ་བཟོས་འདི་གས་ཚང་མ་ཁོ་ཨི་ལ་སི་ཊྲེ་ཤན་ཁོ་སྡེ་ཚན་གཞན་པ་ཞིག་ནང་ཡོད་རེད་བ། འདི་ནས་ང་ཚོ་འདི་འགེངས་ཤོག་སོགས་དང་འབྲེལ་བ་འདི་འདྲའི་ཅིག་བླུགས་ཡ་ཡོད་ཀྱི་ཚང་མ་ཁོ་རང་སྡེ་ཚན་གཞན་པ་ཞིག་ཡོད་རེད། ད་འདི་ནས་མ་ཅིག་ཡི་གེ་བླུགས་ཡ་ཡིན་ན་རེད། འདི་ནས་ཡི་གེ་དང་ཡོད་དེ་དེ་གས་ཚང་མ་སྡེ་ཚན་གཞན་པ་ནང་ཡོད་རེད་བ། ད་འདི་ནས་ང་ཚོ་འདི་པ་ཝར་པོའིན་ཊི་པི་རེ་ཛེན་ཊེ་ཤན་ནང་ལོགས་ལ་ང་ཚོ་སྒྲ་དང་བརྙན་ཐུང་དང་ད་དེ་འདྲ་མང་པོ་བླུགས་ཡ་ཡོད་རེད་བ། དེ་ཁོ་ར་སྡེ་ཚན་ལོགས་ཀ་རེད། འོ་ད་ཁོང་ཚོ་སྡེ་ཚན་ལོགས་ཀ་ལོགས་ཀ་བཟོས་ཡོད་རེད། རེད་བ། སོ་ཊེབ་ནང་ལོགས་ལ་རི་བིན། རི་བིན་ནང་ལོགས་ལག་ཆ་དེ་གས་ལག་ཆ་དེ་གས་ཁོ་སྡེ་ཚན་སྡེ་ཚན་བགོ་བཤའ་རྒྱག་ནས་བཞག་ཡོད་ད། རྣམ་པ་ཚོ་རྗེས་མ་ཅིག་སློབ་ཁྲིད་བྱེད་ཡ་ཆེད་དུ་ཡིན་ནའི་རེད། གཏམ་བཤད་བྱེད་ཡ་ཆེད་དུ་ཡིན་ནའི་རེད། ཁོ་འདི་གྲ་སྒྲིག་བྱེད་ཡོང་དུས་སྒང་ལ་ཨ་ལས་འདི་བསྡད་ཡོད། སྡེ་ཚན་འདི་ནང་ཡོད་རེད། ཕ་གི་སྡེ་ཚན་འདི་ནང་རེད། ད་སོ་སོ་ཡིན་དེ་མི་ཞིག་གོ་འདུག་བསམ་ན་ཁོ་སྡེ་ཚན་གང་གི་ནང་ཡོད་མེད་དེ་ལྟ་བདེ་བོ་འགྲོ་གི་ཡོད་རེད། འོ་འདི་འདྲ་བོ་ཅིག་ཡོད་རེད། ད་དང་པོ་འདི་ངོ་སྤྲོད་བྱེད་དགོས་ཡ་བྱས། འདི་ནས་ད་ང་ཚོ་གི་གཏམ་བཤད་བྱས་ཡིན་ན་རེད། སློབ་ཁྲིད་བྱས་ཡིན་ན་རེད། ག་རེ་ཡིན་ན་ད་སྟོན་བྱས། རི་མོ་སྟོན་ཡིན་ན་རེད། ཡི་གེ་སྟོན་ཡིན་ན་རེད། ཨ་ནི་བརྙན་ཐུང་དེ་ཡིན་ན་རེད། ག་རེ་སྟོན་ཡིན་ན་འདི་གྲ་སྒྲིག་བྱེད་ས་འདི་འདི་རེད་ད། འདི་དཀར་པོ་གྲུ་བཞི་ཆེན་པོ་དེ། དཀར་པོ་གྲུ་བཞི་ཆེན་པོ་དེ་ལ་དབྱིན་ཇི་ནང་ལོགས་ནས་སི་ལའིཌ་ལབ་ཀྱི་རེད་བ། ད་ང་ཚོ་བོད་པའི་ག་རེ་ལབ་དགོས་ཡོད་ན་རེད་བ། འོ་དེ་འདུག་ཟེར། འདི་དང་མཚུངས་པ་དེ་ཆུང་ཆུང་ཞིག་དེ་ལ་ཡོད། འདི་ལ་དབྱིན་ཇི་ནང་ཐམ་ནེལ་ལབ་ཀྱི་རེད། ཆུང་ཆུང་ཞིག་ཡོད་རེད། ད་དེ་ང་ཚོ་ག་རེ་དེ་འདྲའི་ཁ་ལོ་རེད། ང་ཚོ་བྱེད་ཆེད་དུ་ད་སི་ལའིཌ་གཅིག་འདི་ནས་སི་ལའིཌ་གཉིས་གསུམ་བཞི་དགོས་ཡོད་ན་རེད་བ། འདི་ནས་ཧོམ་ལ་འགྲོ་བྱེད་རེད་བ། དེ་སི་ལའིཌ་ཁོ་ར་སྡེ་ཚན་ལོགས་ཀ་འདུག་བ། སི་ལའིཌ་སྡེ་ཚན་ལོགས་ཀ་ཡོད་རེད། འདི་ནས་རེད་བ། ནིའུ་སི་ལའིཌ་མནན་སོང་ན་དེ་སི་ལའིཌ་གསར་པ་སླེབས་ཡོང་གི་རེད། དེ་འདྲའི་ཁྱེད་རང་གི་སི་ལའིཌ་གཅིག་གཉིས་གསུམ་བཞི་ག་ཚོད་ཞིག་གྲ་སྒྲིག་བྱེད་ཀྱི་ཡོད་ན་རེད་བ། སྔོན་ཞིག་ནས་བཞི་དགོས་ཡོད་ཟེར་ནས་གཏན་འཁེལ་ཡོད་ན་སྔོན་ཞིག་ནས་གྲ་སྒྲིག་བཞི་འདུག་བྲིས་བཞག་ཡ་མེད་ན་རེད་བ། འདི་དགོས་མེད་འདུག་ན་ཤར་རྒྱག་ང་ཚོ་འདི་ཌི་ལིཊ་མནན་བྱེད་དགོས་བཟོས་བཞག་ན་དང་པོ་དེ་ཁོ་རང་ཨ་ནི་དང་པོ་དེ་ཆ་ཚང་བཟོས་ཚར་བ་དང་ཨ་ནི་གཉིས་པ་ཅིག་བཟོ་དགོས་འདུག་ན་ཕྱི་ནས་གཉིས་པ་དེ་འདུག་སེ་མནན་མེད་རེད། རེད་བ། ད་གཉིས་པ་དེ་ཁྱེད་རང་ཚོ་ལ་དགོས་མཁོ་ཡོད་པ་ཅིག་དང་པོ་དེ་དང་མ་འདྲ་ཡང་མིན་ཅིག་དགོས་ཡོད་ན་ཨ་ནི་འདི་ནིའུ་སི་ལའིཌ་ལབ་ཡ་དེ་འགྲོ་བྱས་ཨ་ནི་འདི་ནས་གདམ་ག་རྒྱག་ཡ་རེད། མ་འདྲ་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 ཞེ་པོ་ཅིག་གདམ་ག་རྒྱག་ཡ་རེད་བ། དཔེར་ན་བྱས་ན་ཡི་གེ་གང་ལ་བྲིས་ས་ཡི་གེ་ཆེ་བྲིས་ས་ཅིག་དང་ཨ་ནི་འདི་བ་དེ་ཡི་གེ་ཆུང་བ་བྲིས་ས་སོ་སོ་སོ་གདམ་ག་རྒྱག་ཡ་རེད་བ། ཡང་མིན་ན་ཡི་གེ་གང་ལ་འགོ་བརྗོད་འདྲ་ཞིག་བྲིས་ཡ་བྱས། གང་ལ་འགོ་བརྗོད་འདྲ་ཞིག་བྲིས་ཡ་བྱས། ཨ་ནི་འདི་བ་དེ་ལ་པར་དང་རི་མོ་གཅིག་ཏུ་བླུག་དགོས་བསམ་ན་འདི་གདམ་ཡ་རེད། ཨ་ནི་འདི་བླུག་བདེ་བོ་ཞིག་ཡོད་རེད། ཁོ་རང་ཚོ་འདི་ན་འདི་ད་འདི་བེད་སྤྱོད་བྱེད་སྟངས་སྐོར་དེ་ངས་ཞུ་དེ་ག་རུ་ཅིག་ནས་ཞུ་ལ་རེད་བ། ངས་ཁྱེད་རང་ཚོ་འགྲེལ་བཤད་རྒྱག་རོགས་བྱས། ད་དང་པོ་ངས་ལ་ངོ་སྤྲོད་འདི་ཙམ་ཡིན་རེད་བ། འདི་ཊེབས་བྱས་རེད་བ། ཊེབས་ནང་ལོགས་ལ་རི་བིན་བྱས། རི་བིན་ནང་ལོགས་ལ་ཊུལ་སི་བྱས། ཊུལ་སི་དེ་གའི་ཚང་མ་སྡེ་ཚན་སྡེ་ཚན་ལོགས་ཀ་དབྱེ་ཡོད་རེད་རེད་བ། ཨ་ནི་བེད་སྤྱོད་བྱེད་དོ་ད་འདུག་འདུག་འདུག་ད་འདི་ནས་ངས་ཊེབ་རེ་རེ་ནང་གི་ཨ་ནི་ལག་ཆ་ག་རེ་ག་རེ་ཡོད་རེད། བེད་སྤྱོད་ག་རེ་ག་དུས་བཏང་དགོས་རེད་ལབ་ཤེས་རེད་བ། འདི་ང་ཚོ་དེ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཐོན་ཡོང་གི་རེད། ག་ལེ་ག་ལེ་ཐོན་ཡོང་གི་རེད་རེད་བ། འོ་ཡ་ད་འདུག་སེ། ད་དང་པོ་དེ་ངས་འདི་ནས་འགོ་བཙུགས་ན་བསམ་སོང་། གཙོ་བོ་དེ་ད་དེ་ང་ཚོ་སློབ་ཁྲིད་བྱས་དང་པོ་དུ་སྟོན་ཡས་ཀྱི་ཆེད་དུ་སྙིང་རྗེ་མོ་ཅིག་འཁོར་བ་ད་ཟེར་དུས་ང་ལ་དང་པོ་དང་པོ་དེ་ཌི་ཛའིན་ལ་འགྲོ་ཡིན། ཌི་ཛའིན་ཊེབ་ལ་འགྲོ་གི་ད། ཌི་ཛའིན་ལ་ཌི་ཛའིན་ཊེབ་དེ་ལ་འགྲོ་བྱས་རྣམ་པ་ཚོ་གི་ད་ཌི་ཛའིན་ག་འདྲས་འགྲོ་ཞིག་སྐོར་དང་པོ་ཁོ་རང་ནས་ཐིམ་སི་ལབ་ཀྱི་རེད་བ། ད་ཐིམ་ག་འདྲས་འགྲོ་ཞིག་སྐོར་འདི་ནས་གདམ་ག་ག་ལ་མང་པོ་ག་ལ་གང་ས་མང་པོ་ཡོད་རེད། དེ་དཀར་པོ་དཀར་རྐྱང་འདི་རེད། དེ་ནས་དེ་ལྗང་གུ་འགྲོ་ཞིག་ཡོད་རེད་རེད་བ། འདི་ག་རེ་ཟེར། དེ་མ་འདྲ་ཞིག་འདུག་དེ་མ་འདྲ་ཞིག་འདུག་སྔོ་ནག་འགྲོ་ཞིག་འདུག་རེད་བ། དེ་འདི་ཞིག་འདུག་ད་དུང་འདི་ལས་མང་ང་གདམ་ག་རྒྱག་དགོས་བསམ་ན་འདི་ནས་ག་ཚོད་གདམ་གདམ་ཡོད་ད། དཔེ་མང་པོ་གདམ་ག་རྒྱག་ཡ་དེ་ག་ཚོད་གདམ་གདམ་ཡོད་འདི་ལ་རེད་བ། ད་དཔེར་ན་ཞིག་གང་གི་འགྲོ་ཞིག་བདམས་པར་བྱས་ནས་ཁྱད་པར་ཞིག་གང་མི་འདུག་དང་པོ་ངས་ང་ཚོ་ཅིག་བདམས་པར་བྱས་ན་དང་པོ་ངས་ལས་སླ་ཞིག་བདམས་གི་རེད་བ། དང་པོ་ངས་ལ་ང་ལས་སླ་ཤོས་འགྲོ་ཅིག་ཞིག་དེ་འདྲའི་སུ་འགྲོ་ཞིག་བདམས་པར་བྱས་ན། ད་འདིའི་མདོག་དེ་སྔོན་པོ་རེད། ད་ཁྱེད་རང་གིས་སྔོན་པོ་ལ་ཞེ་དྲག་འདི་མི་འདུག་ན་རེད་བ། ཁ་ཤས་འདི་མདོག་སྔོན་པོ་གི་ཚབ་ལ་ད་འདི་མདོག་གཞན་པ་ཞིག་ན་བསམ་གྱི་འདུག་ན་རེད་བ། ཨ་ནི། དེ་འགྲོ་ཡ་རེད། ད་འདི་ཕར་སེ་ཤན་འགྲིག་རེད་བ། དེ་ནས་ཕོར་མེཊ་བེག་གྷ་རའུན་ཌི་ལ་དེ་འགྲོ་ཤ་ན་འགྲིག་རེད། ཕོར་མེཊ་བེག་གྷ་རའུན་ཌི་དེ་ལ་འགྲོ་བྱས། དེ་ག་རེ་འགྱུར་བ་བཏང་ཡ་ཡོད་རེད་ཟེར་ལབ་ན་རེད་བ། ད་ལྟ་ཆ་ལ་འདི་འདི་རེད་ཤག་ཁྱེད་རང་གི་མདོག་རུ་འགྱུར་བ་བཏང་དགོས་བསམ་ན། འདི་སོ་ལིཌ་ཕིལ་ལ་འགྲོ། ད་དཔེར་ན་ཆ་བཞག་མདོག་སུ་རུ་དེ་ད་གིན་སྔོན་པོ་རུ་འདུག་བ། ད་ད་ལྟ་དཔེར་ན་ཆ་བཞག་ན། གོང་ད་ལྟ་དེ་མདོག་དེ་འདྲའི་འགྲོ་ཅིག་བཟོ་དགོས་བསམ་ན། དུ་བཟོས་བཞག་ཡ་རེད། རེད་བ། འདི་གི་མདོག་དེ་ཊེན་སི་པེ་རེན་སི་མ་འདྲ་དེ་འགྱུར་བ་བཏང་ཡ་རེད། ཁྱེད་རང་སླ་རུ་བཏང་ནས་ན་གར་དུ་བཏང་བཏང་ཡ་རེད། མདོག་གཞན་པ་ཞིག་ད་དེ་མི་འདུག་མི་འདུག་མདོག་ནག་པོ་འགྲོ་ཞིག་བཟོས་ན་ཡག་ས་རེད་བསམ། འོ་ད་མདོག་ག་རེ་འགྱུར་བ་བཏང་བཏང་ཡ་རེད། རེད་བ། འོ་ད་རྣམ་པ་ཚོ་འདུག་སེ་རེད། འདི་ནས་གྷི་རེན་ཕིལ་ལབ་ཡ་དེ་འགྲོ་ན་རེད་བ། སྙིང་རྗེ་མོ་གཅིག་ག་རེ་ཡོད་ལབ་ན་ཁྱེད་རང་གི་མདོག་མ་འདྲ་གཉིས་གསུམ་ཅིག་སྤྲད་སྤྲད་བཏང་ཡ་ཡོད་རེད་བ། དཔེར་ན་ཆ་བཞག་པ་རེད་བྱས་ན། ད་ད་ལྟ་འདི་ཆ་ལ་འདི་མདོག་འདི། དཔེར་ན་ཆ་བཞག་པ་རེད་བྱས་ན་ཡ་ད་ངེད་ཀྱི་མདོག་དེ་འདྲའི་འགྲོ་ཞིག་བདམས་པ་རེད་བྱས་ན། ཡ་མདོག་མ་འདྲ་གསུམ་ལྗང་གུ་འདི་ཞིག་བདམས་པ་བྱས། འདི་ནས་གཉིས་པ་དེ་ལ་འདུག་སེ་མནན་བྱས། ལྗང་གུ་འདི་འདི་ལས་ཁ་ཏོག་ལྗང་ག་ཞིག་བཏང་ཡ་བྱས། ལྗང་གུ་ཁ་ནག་ཞིག་བཏང་ཡ་བྱས། དེ་མར་དེ་འགྲོ་སོང་ན་ལྗང་གུ་དེ་ལས་ད་དུང་ཏོག་ཙམ་ཁ་ནག་བཏང་རེད་བ། དེ་ལྗང་གུ་དེ་ད་དེ་ལྗང་གུ་དེ་དཔེར་ན་ཆ་བཞག་པ་རེད་ཟེར་ན། རང་ཅག་ཤག་ཤག་འདུག་སེ་འདུག་སེ་བཏང་བ་རེད་ཟེར་ན་རེད་བ། ད་འདི་གས་འདུག་སེ་འགྱུར་བ་བཏང་ཡ་རེད་དེ་འདུག་སེ་བྱས་རེད་བ། གཅིག་ལྗང་གུ་ཡོད་པ་གང་ཞིག་ལ་ཕྱོགས་གཅིག་ལ་ལྗང་གུ་གར་པ་འགྲོ་བྱེད། ཕྱོགས་གཅིག་ལ་གླ་འགྲོ་བྱེད་རེད་བ། ད་འདི་ད་ལྟ་ཆ་ལ་འགྲོ་བྱེད་ན། སྟོད་ཕྱོགས་དེ་ལབ་རེད་བ། ད་སྟོད་ཕྱོགས་དེ་ཁ་དཀར་ར་བྱས། འོག་ཕྱོགས་དེ་ཁ་ནག་འདུག་བ། ད་ཁྱེད་རང་གིས་འདི་འགྱུར་བ་འགྲོ་བྱེད་སྟངས་བྱས་འདི་བྱས་ཡ་རེད། ཁོང་ད་ལྟ་འདི། འདི་འདུག་གོང་དུ་དང་། ད་འདི་ཕྱོགས་ཡོད་པ་འདི་འགྱུར་བ་བཏང་ཡ་རེད། ད་ལྟ་འདི་རེད་འདུག་ཨ། 90 ཌི་གི་རི་ལབ་ཡ་དེ་རེད་འདུག་ཨ། ད་འདི་ནས་ཁྱེད་རང་གིས་འདི་འགྱུར་བ་འགྲོ་བཏང་བ་རེད་བྱས་ན། རེད་བ། ད་ད་ལྟ་འགྱུར་བ་བཏང་བྱས་ན་ལ། 20། 180། ད་འགྱུར་བ་ད་ག་སུ་ག་ཚོད་བཏང་ན་180་འགྲོ་བྱས་ན། ད་གཡས་ཕྱོགས་འདི་གཡོན་ཕྱོགས་དུ་གཡོན་ཕྱོགས་འདི་ལྗང་གུ་ཁ་ནག་བྱས། ཁ་ས་གཡས་ཕྱོགས་དེ་ལྗང་གུ་དེ་ཁ་དཀར་ར་འགྲོ་ཆགས་སོ། ད་དེ་འདྲས་སོ་འགྲོ་འགྱུར་བ་བཏང་གི་བཏང་གི་ད་དེ་འདྲས་འགྱུར་བ་བཏང་ཡ་ད། ད་ད་ལྟ་ལྗང་གུ་མིན་པའི་མདོག་ག་རེ་བདམས་བདམས་རེད། ད་དེ་རྒྱབ་ལྗོངས་དེ་ཆགས་སོང་ན་ནི་སོ་སོ་གི་དེ་ཡི་གེ་ག་རེ་བྲིས་བྲིས་རེད་ད། ཨོ་ཁོང་ད་ལྟ་ངས་དེ་ཡི་གེ་ཆུང་ཆུང་ཞུས་ཞུས་ས། ད་རིང་གོང་ད་དེ་ངས་ཤེས་རྣམ་པ་ཚོ་ག་ལ་གང་འཚམ་མཁྱེན་གྱི་ཡོད་ན་དེ་དེ་ཡོད་ད། དེ་ད་རིང་སློབ་ཚན་དེ་ཆོས་ཞེ་དྲག་ཡོད་མ་རེད། ཡིན་ནའི་ད་དེ་རྨང་གཞི་རང་ལ་ཡིན་ན་གོ་ཏག་ཏག་རུ་བྱོས་རེད། རྣམ་པ་ཚོ་འདི་དེ་འདྲ་མ་དྲག་གི་མི་འདུག་ཨ། གནས་ཚད་དེ་འདི་རེད་འདུག་བས། ཁྱེད་ཚོ་འདི་སྔོན་ནས་ག་ལ་གང་འཚམ་བེད་སྤྱོད་བྱེད་མྱོང་ཡོད་རེད་པས། ད་དེ་འདྲ་གཞི་ནས་ཏག་ཏག་རེད་ཤག་འགྲིག་འདུག་འགྲིག་འདུག་པས། ལགས་སེ་ལགས་སེ་ལགས་སེ། འགྲིག་གི་འདུག་འགྲིག་གི་འདུག་ཏག་ཏག་རེད། ལགས་སེ། འགྲིག་གི་ཡོད་ན་འགྲིག་གི་འདུག་ད་དཔེར་ན་ཆ་བཞག་ན་དེ་ང་ཚོ་ཡི་གེ་ག་རེ་རོ་ཞིག་བྲིས་ཀྱི་ཡོད་ན། ད་ཡི་གེ་གོ་ཆོད་ད་ལྟ་ཡི་གེ་ནང་དོན་འགྲོ་དེ་བཅས་ཡོད་མ་རེད། ད་ག་ཟེར་ན་ཡི་གེ་ག་རེ་ག་རེ་བྲིས་མ་བྲིས་ལ་ད་དེ་གི་ཚང་མ་འདུག་འདུག་སེ་བཟོས་ད་དེ། ཨང་གི་དེ་ལ་གཞི་བཞག་ནས་ཡི་གེ་མདོག་འདི་ལེན་པོ་མི་འདུག་ཟེར་ན་ཡང་ཡི་གེ་མདོག་འགྱུར་བ་བཏང་ཡ། ད་ད་ལྟ་ཡི་གེ་དང་འབྲེལ་བ་ཡོད་དེ་ང་ཚོ་ཤུགས་ལ་ཡིན་ད་རེད་བ། ད་ལྟ་ང་ཡི་གེ་མ་སྤྲད་སྤྲད་བཏང་མེད། ད་ལྟ་རྒྱབ་ལྗོངས་འདི་བཟོ་ལྟ་བཟོ་ཡ་གཅིག་པུ་རེ་ཡིན་རེད་བ། ད་རྒྱབ་ལྗོངས་བཟོ་ལྟ་བཟོ་སྟངས་གཅིག་འདི་རེད། རེད་བ། ད་ཡང་ང་ཚོ་དེ་ཌི་ཛའིན་རང་ལ་ཕར་འགྲོ་བྱེད། དེ་མ་ཡིན་པ་དེ་འདྲས་རེད་བ། ཏིས་དེ་ལས་ཡང་མགོ་རྙོག་པ་བཟོ་འདྲ་ཅིག་ག་ར་བཟོ་འདྲ་ཅིག་ལེན་དགོས་བསམ་གྱི་འདུག་ན། འོ་དེ་འདྲས་འགྲོ་ལེན་ཡ་ད། ཏིས་རྒྱབ་ལྗོངས་ལེན་པ་དང་དེ་ད་གིན་ངས་ཡི་གེ་བྲིས་ཡོད་ད་དེ་གའི་ཚང་མ་ལ་ཁོ་འགྱུར་བ་འགྲོ་ཤེས་ཀྱི་རེད། རེད་བ། འདིའི་ནང་ལོགས་ནས་ཕར་འགྲོ་བྱེད་ཡང་format background ལ་འགྲོ། རེད་བ། འདི་ཤེས་བྱེད་ད་དེ་མདོག་དེ་དེ་འདྲས་རེད་བ། འགྱུར་བ་བཏང་ཡ་ད་དེ་འགྱུར་བ་བཏང་། སྙིང་ཆུང་ཆུང་ག་རེ་བཟོས་འདུག་ན་ཅིག་བཟོས་ཡ། ཡང་འདིའི་མདོག་དེ་དམར་པོ་དེ་ཆོ་མི་འདུག་ད་ང་དེ་སྔོ་ནག་དེ་ཡག་ས་རེད་བསམ་ས་འགྲོ་ཞིག་འདུག་ན་རེད་བ། རྣམ་པ་ཚོ་སྔོ་ནག་དེ་ཡག་ས་རེད་བསམ་ས་འགྲོ་ཞིག་འདུག་ན། ཧོ་དེ་ད་འདི་སྔོ་ནག་དེ། སོ་སོ་འགྱུར་བ་མང་པོ་བཏང་ཡ་ཡོད་འདུག་འདི་དོ་རེད་བ། ཤེས་ན་ཡང་ཁོ་འགྱུར་བ་ཕྱིན་ཚར་རེད། འདི་འགྱུར་བ་འདི་བཏང་བ་ང་ཚོ་གི། འོ་འདུག་སེ་བྱས། རེད་བ། ད་དེ་ཁྲ་ཁྲ་ཟིང་ཟིང་རྒྱབ་ཀྱི་རྒྱབ་ལྗོངས་དེ་ཁྲ་ཁྲ་ཟིང་ཟིང་སྙིང་རྗེ་མོ་རེད་ཞེ་ན་ཡང་མིག་གི་དོ་སྣང་དེ་ཞིག་ད་དམིགས་བསལ་གྱི་ད་ནི་ང་ཚོ་མི་རྒན་པ་ཚོ་ལ་གཏམ་བཤད་བྱེད་ཡ་ད་འདི་གའི་དེ་འདྲའི་ཁྲ་ཁྲ་ཟིང་ཟིང་དེ་ཞེ་དྲག་ཡོད་མ་རེད། དེ་ནས་སློབ་ཕྲུག་ཆུང་ཆུང་ལ་དམིགས་བསལ་སློབ་ཁྲིད་བྱེད་པའི་སྐབས་ལ་ཁོ་རྒྱབ་དེ་རྒྱབ་ལྗོངས་ཅིག་སྙིང་རྗེ་མོ་རུ་བརྗོད་ན་ཡང་ཁོ་ཚོ་དོ་སྣང་ཤུགས་ཆེ་སླེབས་འགྲོ་རེད། སློབ་ཁྲིད་བྱེད་ཡ་ལ་དཔེ་ཕན་ཐོགས་པོ་རུ་བརྗོད་རེད། བྱས་ཙང་དེ་ཡང་དེ་རྣམ་པ་ཚོ་གི་དེ་ཁྲ་ཁྲ་ཟིང་ཟིང་བཟོས་དེ་གལ་ཆེན་པོ་རུ་བརྗོད་རེད། རེད་བ། འོ་དེ་འདྲ་ཞིག་རེད། ད་འདིའི་ནང་ལོགས་ཁོ་རང་ནས་ང་ཚོ་ཞུ་ཞུར་འགྱུར་བ་བཏང་མ་དགོས་ཆེ། ཤར་རྒྱག་འདིའི་ཐོག་ནས་འགྱུར་བ་བཏང་ཡ་ཡོད་རེད། དེ་འདྲ་བཟོ་རུ་ཤར་རྒྱག་འདུག་སེ་བདམས་བཞག་ན་རེད་བ། འོ་ཡ། ད་རྒྱབ་ལྗོངས་འདི་སྒང་ལ་ད་དུང་འདི་ནས་མར་འགྲོ་དགོས་ཡ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་པ་རེད་ཟེར་ན། འདིའི་ནང་ལོགས་ལ་ད་གིན་འདི་ངས་ཚོན་ཁྲ་གཅིག་པུ་བླུགས་ཡ་བྱས། འདི་ནས་thin fill ལབ་ཡ་དེ་འདི་རེད། ཚོན་ཁྲ་གཉིས་གསུམ་བཞི་སྤྲད་སྤྲད་བཏང་ནས་ཨ་ནི་བླུགས་ཡ་བྱས་རེད་བ། དེ་རེད། དེ་ནས་རྒྱབ་ལ་ཡང་ང་ཚོ་པར་བཟོ་འདྲ་དང་ཨ་ནི་ཡང་ང་ཚོ་འདི་བཟོ་འདྲ་དེ་འདྲས་ག་རེ། ཨིན་ཇི་ཊེག་སི་ཅར་ལབ་ཀྱི་འདུག་བ། དེ་རེག་བྱ་འདྲ་བོ་དང་དེ་འདྲས་ཀྱི་ཏོག་ཙམ་འདྲ་བོ་དེ་འདྲས་བླུག་ཡ་དེ་འདྲས་ཡོད་རེད་བ། དེ་འདྲས་བྱས་ན་རེད་བ། དེ་འདི་མནན་པ་རེད། དཔེར་ན་བྱས་ན་གྷི་རེ་ཌི་ཡེན་ཊི་ཕིལ་ལ་དེ་གང་ད་ལྟ་འདི་ཡོད་མ་རེད། པིག་ཅར་དང་ཊེག་སི་ཅར་ལ་སླེབས་པ་དང་དེ་གཅིག་སླེབས་རེད། དེའི་ནང་ལོགས་ནས་ང་ཚོ་གདམ་ག་རྒྱག་ཡ་མང་པོ་ཡོད་རེད། ད་དེ་ཅིག་ཁ་མདོག་སུ་རུ་འདྲ་མི་འདྲ་མང་པོ་ཞེ་ཅིག་ཡོད་རེད་དེ། དེ་འདྲ་འགྱུར་བ་འགྲོ་ཤེས་འདུག་ཨ། ཏོག་ཙམ་འགྱུར་བ་འགྲོ་ཤེས། དེ་གས་ལ་གཞི་བཞག་ནས་ཁྱེད་རང་ཚོ་འགྱུར་བ་འདྲ་མི་འདྲ་བཏང་ཆོག་གི་རེད། ཨ་ནི་སོ་སོ་སློབ་ཁྲིད་བྱེད་ཡ་ལ་གཞི་བཞག་ནས་ཁོ་སྙིང་རྗེ་ལོས་བཟོ་ཡ་དེ་གས་ཚང་མ་ད་གཙོ་བོ་གཙོ་བོ་སོ་སོ་གི་ད་སློབ་ཁྲིད་བྱེད་ཡ་གི་ཆེད་དུ་བརྗོད་གཞི་འདྲ་བོ་དང་དེ་གས་ལ་ཡ་ཞེ་པོ་ཁྱད་པར་བཟོ་རེད། བརྗོད་གཞི་དེ་འདྲ་ཞིག་ཡིན་དུས་སྒང་ལ་རྒྱབ་ལྗོངས་དེ་འདྲ་ཞིག་དགོས་འདུག་བརྗོད་གཞི་འདི་ཡིན་དུས་སྒང་ལ་རྒྱབ་ལྗོངས་དེ་འདྲ་ཞིག་དགོས་འདུག་ཟེར་མི་དེ། འོ་དེ་འདྲ་འདྲ་བོ་ཅིག་ཡོད་རེད་རེད་བ། ཨ་ནི་པེ་ཊརན་འདྲ་བོ་དེ་འདྲ་མང་པེ་ཊརན་ལབ་དུས་སྒང་ལ་རི་མོ་དེ་འདྲ་ཡིན་པའི་སྐད་ཆ་རེད་ད་ཧ་ཅེ། དེ་འདྲ་དེ་དྲ་རྒྱ་ཡག་པོ་མེད་པའི་རྒྱུ་མཚན་ན་དེ་ཞེ་དྲག་གསལ་གི་མི་འདུག་དེ་གི་ཚང་མ་སྟོན་མ་གཞན་འདི་ནང་ལོགས་ནས་གདམ་ག་ཞེ་པོ་མང་པོ་སླེབས་ཀྱི་རེད། པེ་ཊརན་ལབ་ནས་རེད་ད། འདི་ནི་ད་ལྟ་ངའི་དྲ་རྒྱ་ཡི་སྐྱོན་ཡིན་ན་ག་རེ་ཡིན་ན། དེ་གའི་ཚང་གདམ་ག་དཔེ་མང་པོ་ཡོད་རེད། འདི་ནང་ལོགས་ནས་གདམ་ག་གཅིག་ལེན་པ་གཅིག་བདམས་བྱས་བླུགས་སོང་ན། འདི་རྒྱབ་ལྗོངས་འདི་གའི་ཚང་མ་སྙིང་རྗེ་མོ་ཆགས་འགྲོ་གི་རེད། འོ་འདུག་སེ་རེད། རྣམ་པ་ཚོ་ད་འདི་སྟར་པེ་ཊརན་འདི་བྱས། ད་ཡི་འདི་ཟུར་ཁྲ་ཁྲ་སིང་སིང་འདི་མ་འོས་ན་ཡང་ཁོ་འདུག་སེ་བྱས་བཞག་ཡོད་རེད། ངས་མ་དང་པོ་དང་པོ་ང་ཚོ་ག་རེ་བཟོ་ལྟ་བཅས་མ་བཟོས་སྐབས་ལ་དཀའ་བོ་དཀའ་རྐྱང་ཞེས་པ་ད་ག་རང་ལ་འགྱུར་ཕྱིན་ཡོད། འོ་འདུག་སེ་བྱས། ད་ད་ལྟ་ཆ་ལ་ངེད་ཀྱིས་ག་རེ་རྣམ་པ་ཚོར་འགྲེལ་བཤད་ན་དེ་སི་ལའིཌ་དེ་གི་རེད་བ། རྒྱབ་ལྗོངས་སྙིང་རྗེ་ལོས་བཟོས་མ་བཟོས། ག་འདྲས་བཟོས་མ་བཟོས། གང་གི་ཡག་པོ་འདུག་མི་འདུག་རེད་བ། འོ་དེའི་སྐོར་ལ་ངོ་སྤྲོད་ཏོག་ཙམ་ཡིན། ད་རང་ལོག་འགྲོ་རོགས། ད་རང་ལོག་འདི་ནི། ཁོང་གི་མ་ཤི་དྲ་རྒྱ་དཀའ་ངལ་ཡིན་ན་ཅིག་སྐོར་ར་འགྲོ་ཤི་རྒྱ་དེ་ཤ། ཨོ་ཡ། ཌི་ཛའིན་ཨའི་ཌི་ཡ་དེ་ད་ལྟ་དྲ་རྒྱ་མཐུད་ཡོད་ཙང་ཁོ་ཌི་ཛའིན་ཨའི་ཌི་ཡ་དེ་ཡང་སེམས་སུ་ཐོན་ཡོང་གི་འདུག་ཨ། འོ་དེ་འདྲ་རེད་ཤག་དེ་ཡ་ད་ངེད་ཀྱི། འོ་འདུག་སེ་བྱས་བཞག་ད། འོ་ཡ། ད་རྒྱབ་ལྗོངས་འདི་འདྲ་འདྲ་བཟོས་ཆ་ཆ་ད་ད་རིང་ཆ་ལ་ང་ཚོ་རུ་བ། འདི་ནི་ད་གལ་ཆེ་ཤོས་ནང་ཆེ་ཤོས་གཅིག་ང་ཚོ་ད་ལྟ་PowerPoint presentation ཡིན་ནི་རེད། ཁྱེད་རང་ཚོ་གློག་ཀླད་ནང་ལས་ཀ་བྱེད་ཡོང་དུས་སྒང་ལ་གལ་ཆེ་ཤོས་གཅིག་དྲན་པ་བཞག་དགོས་ཡ་དེ་ག་རེ་ཟེར་ན། དེ་དེ་བྱས་དེ་རེད། ག་རེ་ཡིན་ང་ཚོ་ནས་སོང་ན། ནང་ལོགས་ནས་སེབ་ལབ་ར་ང་ཚོ་སེབ་བྱས་དཔེ་གལ་ཆེན་པོ་རེད་བ། ད་སེབ་བྱེད་པའི་སྐབས་ལ་དེ་འགྲོ་གི་རེད། ཕའིལ་ལ་འགྲོ། འདི་ནས་ཐེངས་མ་དང་པོ་དང་པོ་སེབ་བྱ་འགྲོ་དུས་འདི་མནན་པ་དང་སེབ་ཨེས་སེབ་མནན་པ་གཉིས་ལ་ཁྱད་པར་ག་གེ་ཞིག་ཡོད་མ་རེད། དེ་ནས་འདི་མནན་པ་ར་བྱས་ནས་དེ་འདྲ་ཞིག་ཐོན་ཡོང་གི་རེད། རེད་བ། ཡང་ནི། སེབ་ཨེས་མནན་པ་འདྲ་བྱས་ནས་དེ་འདྲ་ཞིག་ཐོན་ཡོང་གི་རེད་བ། དེ་ནས་ད་དེང་སང་ང་ཚོ་དེ་ད་ལྟ་Microsoft Office་365་དེ་འདྲ་བྱས་ན་དྲ་རྒྱ་རང་གི་ནང་ལོགས་ལ་ད་མང་པོ་ཡོད་རེད་བ། ཨ་ནི་སོ་སོའི་གློག་ཀླད་རང་ནང་ལ་སེབ་བྱས་ཡོད་རེད། ད་སོ་སོ་རང་གི་གློག་ཀླད་ནང་ཉར་ཡ་ཡིན་ན་ད་གསོག་ཉར་ཅིག་ལབ་དགོས་རེད་བ། དེ་བྷ་རའུ་སི་ལ་འགྲོ། དེ་དཔེ་གལ་ཆེན་པོ་རེད། མང་པོ་ཅིག་གིས་དེ་འཁྲུག་བྱས་མཇུག་ལ་སོ་སོ་གཅིག་བཟོས་བཟོས་ཏེ་ཁྱོན་ནས་མི་འདུག་སྟེ། སློབ་ཁྲིད་བྱེད་རིམ་པའི་སྐབས་ལ་ཡང་མིན་གཏམ་བཤད་བྱེད་རིམ་པའི་སྐབས་ལ་བརྙན་མེད་པ་བྱས་བེད་སྤྱོད་མེད་པ་བྱས་འཕྲོ་བརླག་འགྲོ་འགྲོ་རེད། ཡིན་དུས་སྒང་ལ་ད་འདི་དཔེ་གལ་ཆེན་པོ་རེད། དེ་ནས་མར་འདུག་སེ་འགྲོ་བྱས་ད་སོ་སོ་གི་ད་ཡིག་ཆ་དེ་གའི་ག་བ་ག་བ་བཞག་གི་མེད་ཁོ་སྡེ་ཚན་སྡེ་ཚན་སྡེ་ཚན་ལོགས་ཀ་ལོགས་ཀ་ལོགས་ཀ་ཞིག་བཞག་དགོས་རེད་བ། ད་དཔེར་ན་ཆ་བཞག་ངས་ད་རིང་འདྲ་བོ་བྱས་ན་ད་གིན་ནས་ངེད་ཀྱི་འདུག་སེ་ཡོད། སེ་ར་བྱེས་ལ་བྲིས་ཡོད་རེད་བ། དེ་སེ་ར་བྱེས་ལ་བྲིས་ཡོད་རེད་བ། ད་འདི་སོ་སོ་ག་རེ་ཕོལ་ཌར་ཅིག་བཟོས། ཕོལ་ཌར་འདི་ཁ་ཕྱེ། འདིའི་ནང་ལོགས་ལ་ད་དཔེར་ན་ཆ་བཞག་ན་ད་རིང་PowerPoint presentation, yeah, class 1 ལ་ས་ཞིག་རེད་བ། འདི་སེབ་ལབ་ར་བྱས་ན་ད་འདི་སེབ་བྱས་དེ་ག་རེ་རེད་ན་སྔ་སང་སང་ནས་སེབ་བྱས་དེ་དཔེ་གལ་ཆེན་པོ་རེད། ལས་ཀ་ཆ་ཚང་བྱས་རེད་བ། ཨ་ནི་ཐ་མ་ཐ་མ་ལ་སེབ་བྱེད་ག་འགྲོ་ཡ་དེ་ཉེན་ཁ་ཚ་བོ་ཅིག་ག་ཡོད་ཟེར་ན་གློག་ཤི་བ་འདྲ་བོ་དང་ཅིག་རྒྱུ་མཚན་བྱས་ནས་རེད་བ། འདི་བྱུང་མ་སོང་ན་བརླག་འགྲོ། ད་གིན་ཁྱེད་རང་ལས་ཀ་བྱེད་མཁན་ཚང་མ་བརླག་འགྲོ་རེད། ཡོད་མ་རེད། རེད་བ། བྱེད་དུས་སྒང་ལ་ད་ད་ལྟ་ངེད་ཀྱི་དེ་ཧོབ་དེ་ག་ལ་ཡ་ཤི་བ་འདྲ་བོ་བྱས་ན་ཡང་ག་རེ་བས་ད་གིན་ངས་འདུག་སེ་སེབ་བྱས་བཞག་དུས་སྒང་ལ་ཨ་ནི་དེ་ཕོལ་ཌར་དེ་ནང་འགྲོ། འདི་ནང་འགྲོ། ངས་དེ་སེ་ར་བྱེས་ལ་ནི་སེབ་བྱས་དུས་སྒང་ལ། འདི་ནང་དེ་ PowerPoint presentation class 1 ནང་འགྲོ། དེ་ཕར་ཁ་ཕྱེ་ཡོང་གི་རེད། ད་མུ་མཐུད་ནས་ད་གིན་ངེད་ཀྱི་ང་ཚོ་འགྲོ་སྟངས་ཤིག་རེད་བ། དེ་གཞི་བཟུང་མ་འགྲོ་འདྲི་རེད། ག་རེ་ངས་གཞན་གཅིག་བཟོས་བཞག་དུས་སྒང་ལ་དེའི་སྒང་ལ་མུ་མཐུད་ནས་སྣོན་པ་རྒྱག་ཡ་རེད་ད། འོ་དེ་དཔེ་གལ་ཆེན་པོ་རེད། དེ་སེམས་ལ་བཞག་དགོས་ཡ་ཆེ་སེབ། ད་ད་ལྟ་རྣམ་པ་ཚོ་ལ་ངེད་ཀྱིས་ཡང་བསྐྱར་ཁྱུག་བཤད་པ་ལ་བྱས་ན། དེའི་ཊེབ་དེ་གའི་ངོ་སྤྲོད་བྱེད། ངོ་སྤྲོད་བྱེད། དེ་ནས་ཊེབ་ནང་ལོགས་ལ་རི་བོན་ལབ་ཡ་དེ་ཡོད་རེད། རི་བོན་རེ་རེ་ནང་ལོགས་ལ་ལག་ཆ་ཡོད་རེད། ཊུལ་སི་ཡོད་རེད། ཊུལ་སི་དེ་ལས་ཀ་བྱེད་ཡ་དེ་ད་ངས་སློབ་ཁྲིད་བྱེད་པའི་བང་རིམ་བང་རིམ་རེ་རེ་རེ་བྱས་ནས་ཁོ་སླེབས་ཡོང་གི་རེད་ལབ་ཡིན་རེད་བ། འདིའི་ནང་ལ་ངས་ཌི་ཛའིན་ཊེབ་ནས་གང་ལ་རེད་བ། ངས་ད་དེ་རྒྱབ་ལྗོངས་བེད་སྤྱོད་བྱེད་སྟངས་སྐོར་ལ་ག་ལ་གང་འཚམ་ཅིག་ངོ་སྤྲོད་བྱས་ཡིན་རེད་བ། འདིའི་མཇུག་དེ་ལ་ང་ཚོ་སེབ་བྱེད་ག་འགྲོ་ཡ་དེ་ལབ་ཚར་བ་བྱས། ད་རྣམ་པ་ཚོ་སློབ་ཁྲིད་བྱེད་པའི་སྐབས་ལ་ད་གཙོ་བོ་མང་ཤོས་ཅིག་ག་རེ་བས་ང་ཚོ་འདི་ནང་ལོགས་ལ་རི་མོ་བླུག་ཡ་སོ་ད་ཡི་གེ་བྲིས་ཡ་སོ་རུ་དེ་ད་ལས་སླ་བོ་འགྲོ་ཅི་རེད། སོ་སོ་སློབ་ཁྲིད་ག་རེ་བྱེད་ཡ་ནས་དེ་ད་ཆ་ཚང་སོ་སོ་ལག་པ་ཡོད་དུས་སྒང་ལ་དེ་བྲིས་ག་འགྲོ་ཡ་རེད་བ། བྲིས་ག་འགྲོ་བའི་སྐབས་ལ་འོ་ད་ངས་རི་མོ་ཡི་གེ་བྲིས་ཡ་དང་འབྲེལ་བའི་ཡོ་རོབ་སློབ་ཁྲིད་བྱེད་འོ་རེད་བ། ད་རྣམ་པ་ཚོ་འདུག་ཟིན་ན་ད་དེ་ནས་སློབ་ཁྲིད་བྱེད་ཡ་འགྲོ་ཟིན་ན། རྣམ་པ་ཚོ་ང་ཚོ་བོད་ཡིག་ལབ་ཡ་རེད་བ། དེ་འདུག་ང་ལ་བོད་ཡིག་བྲིས་ན། ད་བོད་ཡིག་ག་རེ་བྲིས་ཡོད་རེད་ཟེར་ན། ཁ་སང་ངེད་ཀྱི་བསོད་ནམས་རྡོ་རྗེ་ལག་པ་ནས་ང་ལ་འདི་རག་སོང་། རྣམ་པ་ཚོ་གི་ཀློག་དེབ་གཅིག་གཉིས་ཤིག་རག་སོང་། དེ་ལ་གཞི་བཞག་ནས་ལྟ་ཟེར་བ་རེད་བ། ད་KG་འདྲ་བོ་བྱས་ན། KG་འདྲ་བོ་བྱས་ན་ཞེ་དྲག་མི་འདུག་བསམ་སོང་། ད་དེ། འཇམ་དཔལ་དབྱངས་ཀྱི་གཟུངས་སྔགས། འོ་ད་དེ་སློབ་ཁྲིད་བྱས་ཟེར་རོ་ཞིང་ད་དེ་ང་ཚོ་ལ་ད་དེ་འོ་ད་དེ་འགྲོ་བཞིན་ད་སྟབས་བདེ་པོ་དཔེ་རེད་ཤག་ཨ་ནི་ངེད་ཀྱིས་འདི་ལ་གཞི་བཞག་ནས་ཅིག་ད་ལྟ་རྣམ་པ་ཚོ་ཅིག་བྱ་བར་བ། དེའི་སྐབས་ལ་ཡིན་ན་ད་ཁོང་ཚོ་ལ་ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། ཉིན་གུང་བདེ་ལེགས། ད་འདི་ལབ་ཡ་རེད་འདུག་བ། དེ་སློབ་ཁྲིད་བྱེད་ཡ་ཡིན་ན་ད་ང་དང་པོ་ཡི་གེ་བྲིས་ཡ་སྐོར་ལབ་ཀྱི་མེད་རེད་བ། རྣམ་པ་ཚོ་ལ་འདི་ལབ་ག་འགྲོ་བཞག་གི་ཤར་རྒྱག་ཁོ་རང་ག་རེ་རེད། རི་མོ་འདི་གའི་བླུག་སྟངས་དང་ཨ་ནི་འདི་གའི་ཞིག་ལབ་བཞག་རོ། འདི་གང་ལ་ད་རྣམ་པ་ཚོ་རི་མོ་གྲ་སྒྲིག་བྱེད་ཡ་དེ་དེ་འདྲ་རེད། ད་རི་མོ་དེ་ག་རང་བྱེད་དགོས་བསམ་ན། འདི་རི་མོ་དེ་ག་རང་བེད་སྤྱོད་བྱེད་དགོས་བསམ་པ་འདྲ་བྱས་ན་རེད་བ། རྣམ་པ་ཚོ་གིས། དཔེར་ན་གཞན་དེ་ཞོགས་པ་བདེ་ལེགས་ལབ་ཡ་གི་རི་མོ་དེ་ག་རང་བེད་སྤྱོད་བྱེད་དགོས་བསམ་པ་འདྲ་བྱས་ན། ད་རི་མོ་འདི་ངས་ག་རེ་རེད། བརྙན་ཞིག་ཀློག་དེབ་འདི་པར་གྱི་གཟུགས་སྒང་ལ་ཡོད་ན་ར་བ་སྟབས་བདེ་པོ་ཞེ་པོ་ཡོད་རེད། ད་པར་གྱི་གཟུགས་སྒང་ལ་མེད་པ་ཅིག་ད་ལྟ་འདྲ་བོ་ཞིག་ན་འདི་རེད། ད་PDFལབ་ཡ་དེ་རེད་འདུག་བ། PDFལབ་ཡ་དེ་ཡིན་ན་རྣམ་པ་ཚོ་ལ་ཐབས་ཤེས་ག་རེ་ཡོད་རེད་ལབ་ན། པར་ད་ག་རང་ལེན་དགོས་བསམ་ན་ད་པར་དེ་མ་ཡིན་པ་མིན་པ་བྱས་རེད་བ། གཞན་ཤོག་